ད་སློབ་ཕྲུག་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོ་ད་ལྟ་སློབ་ཚན་དེ་ཨ་ནི་བོད་དུ་རིག་གནས་དར་ཚུལ་དེ་ཨ་ནི་འགྲོ་དང་འགྲོ་བཞིན་པ་རེད། འདི་བདུན་ཕྲག་སྔོན་མ་དེ་ང་ཚོ་བོད་དུ་རིག་གནས་དར་ཚུལ་ཨ་ནི་འགོ་བཙུགས་ནས། ཨ་ནི་ང་ཚོ་རིག་གནས་ཞེས་པའི་སྒྲ་བཤད་ཅིག་ཚར་བ་རེད། ཨ་ནི་སྤྱིར་བཏང་རིག་གནས་ཟེར་མཁན་དེ་དཔེ་མི་སྲིད་པའི་ཨ་ནི་རྒྱ་ཆེན་པོ་རེད། ཨ་ནི་དེའི་ནང་ནས་ང་རང་ཚོ་གི་བོད་ནང་ལ་རིག་གནས་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཨ་ནི་ངོ་སྤྲོད་ཅིག་ཞུས་པ་ཡིན། ཨ་ནི་དེ་གཞུག་ལ་ད་ང་ཚོའི་བསྟན་པ་སྔ་དར་དང་ཕྱི་དར་ཞེས་པའི་གི་ཨ་ནི་དབྱེ་མཚམས་དེ་ག་ལ་བཞག་གི་ཡོད་པ་དེ་གཅིག་ཚར་ཡོད། ཨ་ནི་དེ་གཞུག་ལ་ང་ཚོ་སྟོད་འདུལ་དང་སྨད་འདུལ་ག་འདྲ་ཆགས་ཀྱི་རེད་བ། འོ་དེ་གཉིས་ཀྱི་ཁྱད་པར་གཅིག་བྱས། ཨ་ནི་དེ་གཞུག་ལ་ང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོ་གི་ཨ་ནི་ལོ་རྒྱུས་མདོར་བསྡུས་ཀྱི་འདུག་སེ་གྲུབ་ཡོད། ཨ་ནི་དེ་གཞུག་ལ་ང་ཚོ་པཎྜི་ཏ་སྨྲི་ཏིའི་ལོ་རྒྱུས་གཅིག་བྱས། ཨ་ནི་དེ་གཞུག་ལ་ཨ་ནི་ལོ་ཙཱ་བ་འབྲོག་མི་དང་ཨ་ནི་ཁྲ་ལྷ་རིང་ཟེར་མཁན་གྱི་ཨ་ནི་ཁོང་ཚོ་གི་ལོ་རྒྱུས་དེ། ད་ང་ཚོ་གང་ལ་བསླབ་ཚར་བའི་གི་ཨ་ནི་སློབ་ཚན་དེ་འོ་ད་དེ་འདྲའི་འདྲ་ཞིག་ཨ་ནི་ཚར་ཚར་ཡིན། འོ་དེའི་གི་ད་ལོ་རྒྱུས་དང་ཨ་ནི་བྱུང་རིམ་དེ་ཚོ་ད་ང་རང་སློབ་ཕྲུག་ཁྱེད་རང་ཚོ་གི་ཨ་ནི་སློབ་དེབ་ནང་ལ་ཕལ་ཆེར་ཀློག་ཡོད་རེད། ཨ་ནི་འདིའི་ནང་ནས་ཡང་ཨ་ནི་དེ་བསླབ་དུས་སྐབས་སུ་ཡང་ཀློག་དེབ་དང་ཨ་ནི་ད་ཟེར་གིན་ཟེར་གིན་ཅིག་ལ་ཕལ་ཆེར་སྦྱངས་ཡོད་རེད། ཨ་ནི་ཐེངས་མ་གཅིག་ཟེར་ཡོད། ཐེངས་མ་གཅིག་གཉིས་གསུམ་ཕལ་ཆེར་ཁྱོད་སྦྱངས་ཡོད་པའི་རེ་བ་རྒྱབ་ཀྱི་ཡོད། ད་དེ་རིང་ང་ཚོས་བསླབ་ཡ་དེ་ཨ་ནི་ག་རེ་ཟེར་ན། ཀློག་དེབ་ཀྱི་ཤོག་གྲངས་ལ་བསམ་བཏང་བས་ན་ད་ཤོག་གྲངས་42ལ་འདུག 42ལ་འདུག་བྱས་ཙང་ད་ང་རང་ད་རིང་ང་རང་ཚོ་གི་སློབ་ཁྲིད་ཞུ་ཡ་དེ་ཨ་ནི་ག་རེ་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་ལོ་རྒྱུས། འོ་ད་འདི་འགོ་བཙུགས་ཡ་རེད། བྱས་ཙང་ད་ང་ཚོའི་ད་ལྟའི་སློབ་ཕྲུག་ཁྱེད་རང་ཚོ་ངས་ད་ལྟ་རིག་གནས་བོད་དུ་རིག་གནས་དར་ཚུལ་དེ་རྒྱལ་ཡོངས་ཡིག་ཚད་ནང་ལ་ག་འདྲ་ཞིག་ཡོང་གི་ཡོད་ཟེར་ན་ཕལ་ཆེར་ཚང་མ་མཁྱེན་གྱི་ཡོད་ཀྱི་རེད། དེ་དྲི་བ་དྲིས་ལན་གྱི་སྒོ་ནས་ཕལ་ཆེར་སླེབས་ཀྱི་ཡོད་མ་རེད། ད་ལྟ་ད་ག་འདྲ་སླེབས་ཀྱི་ཡོད་རེད་ཟེར་ན་འདི་གོ་རྟོགས་ནུས་རྩལ་ངང་སླེབས་འོང་གི་རེད། གོ་རྟོགས་ནུས་རྩལ་སླེབས་དུས་ཙང་ནས་ཨ་ནི་ཁོ་དོན་དག་དེ་ཡག་པོ་ཞེ་པོ་ཞིག་མགོ་ཚོས་ཤེས་པ་ནི་ཨ་ནི་འགྲིག་གི་ཡོད་རེད། ད་ནི་ཚིག་དང་ཚང་མ་ཨ་ནི་ཡག་ཏག་ཏག་ཅིག་ཨ་ནི་མགོ་ཚོས་དགོས་ཡ་དེ་ཨ་ནི་དཔེ་མི་སྲིད་པའི་ཨ་ནི་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་ཟླ་བ་གཉིས་སྔོན་ནས་བྱས་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གཞུག་ལ་བྱས་ནས་ཨ་ནི་ད་ཀློག་དེབ་ཇི་མ་ཇི་བཞིན་གྱི་ཨ་ནི་འདུག་སེ་བྲིས་བཞག་ཡོད་རེད། གློག་ཀླད་ནང་ཚང་མ་ཀློག་དེབ་ཇི་མ་ཇི་བཞིན་བྲིས་ནས་ཨ་ནི་འདུག་སེ་འགྲེལ་བཤད་བརྒྱབ་པ་ནི་ཕལ་ཆེར་ཁྱོད་ཚོར་གོ་སླ་དང་ཨ་ནི་དོགས་བདེ་ཡོང་གི་སོང་། ངས་འདི་ཀློག་དེབ་ཀྱང་ཀློག་བསྡད་པས་ན་ཨ་ནི་ཡང་ཁྱོད་ཚོ་ཉོབ་སྣང་སྐྱེ་ཡ་དང་འདི་འདྲའི་ཡོང་ཡ་གི་དོགས་པ་ཅིག་ཤར་ནས་བྱས་ཙང་ངས་ཀློག་དེབ་ཇི་མ་ཇི་བཞིན་འདི་ནང་ལ་ཨ་ནི་བྲིས་བཞག་ཡོད། བྱས་ཙང་ད་ངས་འདི་ནས་བཟུང་ཨ་ནི་འདུག་སེ་འགྲེལ་བཤད་བརྒྱབ་འདུག་ག་ལ་སློབ་ཕྲུག་རྣམ་པ་ཚོ་ཚང་མ་གིས་ཨ་ནི་ཡག་པོ་ཞིག་ཨ་ནི་གསན་རོགས་གནང་། ཨ་ནི་ཡང་འདི་དང་འབྲེལ་བའི་གི་ལོ་རྒྱུས་རེད་བ། ལོ་རྒྱུས་འཕྲོས་བཤད་འདི་བྱུང་ན་ཡང་འཕྲོས་བཤད་བྱས། ཨ་ནི་འཕྲོས་བཤད་མེད་ན་ཡང་ཁོང་ཚོ་ཚུར་ལ་ཏག་ཏག་ལོག་ནས་འོ་ད་དེ་འདྲའི་ཞིག་བྱས་ནས་ཨ་ནི་ངས་ལབ་ཡ་ཡིན། འོ་ད་འགོ་བཙུགས་ཡ་ཡིན། མངའ་རིས་ཀྱི་ཇོ་བོ་རྗེ་མངའ་རིས་ཀྱི་སྟོད་མངའ་རིས་སྐོར་གསུམ་ཟེར་ང་ཚོ་བོད་ཆོལ་ཁ་གསུམ། མདོ་སྟོད་མདོ་སྨད་དབུས་གཙང་བྱས། ད་དབུས་གཙང་ལ་ཨ་ནི་དབུས་གཙང་དང་ཨ་ནི་སྟོད་མངའ་རིས་བ་དང་སྟོད་མངའ་རིས་དེ་ག་རེ་ཁོངས་གཏོགས་ལ་ཡོད་རེད་ཟེར་ན་ཨ་ནི་དབུས་གཙང་ཁོངས་ཆོལ་ཁ་གསུམ་གྱི་ནང་ནས་དབུས་གཙང་ཁོངས་གཏོགས་ཡོད་པ་བྱས། ད་སྟོད་མངའ་རིས་ལ་ཨ་ནི་སྟོད་མངའ་རིས་ཁོ་རང་ལ་ལུང་པ་ག་ཚོད་ཡོད་རེད་ཟེར་ན་ཨ་ནི་མངའ་རིས་ནང་ལ་ལུང་པ་གསུམ། སྟོད་མངའ་རིས་སྐོར་གསུམ་ཟེར་བ། ཨ་ནི་སྐོར་གསུམ་ཞིག་བརྩི་གི་རེད། ད་ད་ལྟའི་དགེ་ལྡན་འདི་ད་མངའ་རིས་ཀྱི་ཇོ་བོ་ཟེར་དུས་མངའ་རིས་ཀྱི་རྒྱལ་པོ་ལ་ཇོ་བོ་ལ་ནི་མངའ་རིས་ཀྱི་རྒྱལ་པོ། ཁོང་གི་མཚན་ལ་སུ་རེད་ཟེར་ན་ལྷ་བླ་མ་ཡེ་ཤེས་འོད། ད་ལྷ་བླ་མ་ཡེ་ཤེས་འོད་སུ་ཡིན་མིན་ང་ཚོ་དངོས་གནས་སུ་ལོ་རྒྱུས་ངས་ཞུ་གླང་དར་མ་གི་བརྒྱུད་པ་དེ་ཡང་འོད་སྲུང་ནས་བྱས་ནས། ཨ་ནི་འོད་སྲུང་ནས་བྱས་ནས་ཨ་ནི་མ་ལ་བརྒྱུད་པ་ཅིག་ལ་ལྷ་བླ་མ་ཡེ་ཤེས་འོད་ཅིག་དེ་སླེབས་ཚར་བ་རེད། བྱས་ཙང་ཁོ་རེ་དང་སོང་ངེས་བྱས་རེད་པ། ད་ཁོ་རེ་དེ་རབ་ཏུ་བྱུང་ནས་ལྷ་བླ་མ་ཡེ་ཤེས་འོད་པ་ལྷ་བླ་མ་ཡེ་ཤེས་འོད། འོ་ལྷ་བླ་མ་ཡེ་ཤེས་འོད་ད་ད་ལྟའི་སྟོད་མངའ་རིས་ཀྱི་སྟོད་མངའ་རིས་སྐོར་གསུམ་གྱི་ནང་ནས་ད་ལྟ་གུ་གེ་གི་རྒྱལ་པོ་ལྷ་བླ་མ་དེ་སུ་རེད་ཟེར་ན་ལྷ་བླ་མ་ཡེ་ཤེས་འོད་རེད། རེད་བ། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་རིང་ལ། ད་བྱང་ཆུབ་འོད་དེ་སུ་ཡིན་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཀྱི་ཚ་བོ་རེད། རེད་བ། ཨ་ཁུ་གི་བུ། རེད་བ། ཁོ་རེ་དང་སོང་ངེ་གཉིས་བྱུང་བ་བྱས། སོང་ངེ་རབ་ཏུ་བྱུང་ནས་ལྷ་བླ་མ་ཡེ་ཤེས་འོད་བྱས། ཨ་ནི་སོང་ངེ་གི་ཨ་ནི་སྲས་དེ་སུ་རེད་ཟེར་ན་ལྷ་བླ་མ་བྱང་ཆུབ་འོད། ལྷ་བླ་མ་བྱང་ཆུབ་འོད། རེད་བ། ད་ལྷ་བླ་མ་བྱང་ཆུབ་འོད་ཀྱི་རིང་ལ་རྒྱ་གར་ནས་པཎྜི་ཏ་མང་པོ་སྤྱན་དྲངས་ཀྱང་། འོ་ད་ལྷ་བླ་མ་ཡེ་ཤེས་འོད་དང་ བྱང་ཆུབ་འོད་ཀྱི་རིང་ལ་ཨ་ནི་རྒྱ་གར་ནས་ཨ་ནི་པཎྜི་ཏ་མང་པོ་ཞིག་སྤྱན་དྲངས་པ་རེད་དེ། མཉམ་པ་གཅིག་ལ་དག་ཐེར་མ་བྱས་པར་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་ཞེ་དྲག་གི་གླང་དར་མ་གི་བསྟན་པ་བསྣུབས་པའི་རྒྱུ་མཚན་ལ་བརྟེན་ནས་ད་ཞེ་པོ་ཅིག་ཉམས་བསྡད་ཡོད་རེད། བསྟན་པ་སྤྱི་ལ་ཨ་ནི་ཉམས་ཞིབ་དང་ཨ་ནི་ཚགས་ཚུད་པོ་ཅིག་ཡག་པོ་ཅིག་འགྲོ་མ་ཐུབ་པ་འདི་འདྲའི་ཅིག་ཏུ་ལས་བསྡད་པའི་སྐབས་སུ་དག་ཐེར་ཆོས་པ་ཞིག་བྱེད་མཁན་མ་བྱུང་བས་ཟེར་ཙང་། དངོས་གནས་དྲང་གནས་ཉམས་ཞིབ་བྱེད་མཁན་ད་ནང་བཞིན་གྱི་ཨ་ནི་དག་ཐེར་ཟེར་དུས་ག་ལ་ཨ་ནི་ཞིབ་འཇུག་བྱེད་མཁན་ཡག་པོ་ཅིག་བྱུང་ཡོད་མ་རེད། འོ་ད་འདི་བྱས། ད་འདི་ལ་འཕྲོ་བཤད་ཅིག་ག་རེ་ཡོད་ཟེར་ན། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་ད་དེ། འདི་འདྲ་ཞིག་སྐབས་སུ། ད་དེའི་སྐབས་སུ་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་སོགས་མི་ལྔ་རྒྱ་གར་དུ་མངགས་ནས་བ་ད། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ཟེར་དུས་ལོ་ཙཱ་བ་རེད། བོད་ཀྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་ལ་མི་ལྔ་དང་བཅས་པའི་རྒྱ་གར་དུ་བཏང་ནས། མངགས་ནས་ཟེར་ན་མར་ལ་མངགས་གཏོང་བྱས་ནས་བི་ཀྲ་མ་ཤི་ལའི་གཙུག་པཎྜི་ཏ། བི་ཀྲ་མ་ཤི་ལའི་ཟེར་དུས་དེ་དུས་རྒྱ་གར་ནང་ལ་ཨ་ནི་གཙུག་ལག་ཁང་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་ནཱ་ལེནྡྲ་དང་བི་ཀྲ་མ་ཤི་བིཀ་ཤི་ལ་འོ་དེ་གསུམ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་ཡིན་པའི་ནང་ནས་ད་ལྟ་བི་ཀྲ་མ་ཤི་ལའི་དེ་ཨ་ནི་པཎྜི་ཏ་དེ་ཨ་ནི་སུ་རེད་ཟེར་ན། པཎྜི་ཏ་ཆེན་པོ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་སྤྱན་དྲངས་ཡ་རེད། མཚན་ངོ་མ་མཚན་དངོས་གནས་ག་ལ་ཟེར་ན། མཚན་ངོ་དཔལ་ལྡན་ཡེ་ཤེས་བྱ་བ། མཚན་ངོ་མ་དེ་ཨ་ནི་དཔལ་ལྡན་ཡེ་ཤེས་བྱ་བ་སྤྱན་དྲངས། འོ་དེ་ཨ་ནི་སྤྱན་དྲངས་པ་རེད། ད་ག་འདྲ་སེ་སྤྱན་དྲངས་པ་རེད། འདི་ན་ལོ་རྒྱུས་ཚང་མ་ཡོད་མ་རེད། ལོ་རྒྱུས་དཔེ་རྡོག་རྡོག་ཞུ་རྒྱུ་བཟོ་ཞུ་ཡོད་རེད། ད་ག་འདྲ་སེ་སྤྱན་དྲངས་པ་རེད་ཟེར་ན། ཨ་ནི་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་སུ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཞེ་དྲག་གི་ཉམས་བསྡད་པའི་གི་གནས་སྐབས་དེ་འདྲ་ཅིག་གཟིགས་ནས། ཨ་ནི་རྒྱལ་པོ་སངས་རྒྱས་ཀྱི་བསྟན་པ་ཉམས་པ་ལ་མ་བཟོད་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་རྒྱ་གར་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་གདན་དྲངས་དགོས་ཀྱི་འདུག་དགོངས་ནས་ག་རེ་གནང་བ་རེད་ཟེར་ན། ཨ་ནི་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པའི་གི་ཨ་ནི་མི་ལྔ་རྒྱ་གར་ལ་བཏང་བ། ད་དེ་མཉམ་དུ་ཨ་ནི་གསེར་དང་ཨ་ནི་ཞུ་ཡིག་དང་མང་པོ་ཞིག་བསྐུར་ནས་ཨ་ནི་བཏང་བ་རེད། ད་དེ་ཞུ་ཡིག་དེ་ནང་ལ་ག་རེ་ཡོད་རེད་ཟེར་ན། ལྷ་བླ་མ་ཡེ་ཤེས་འོད་ཀྱིས་བཏང་པའི་ཞུ་ཡིག་ནང་ལ་རེད་བ། ད་ཁྱེད་རང་ཨ་ནི་ཁ་སང་ཕྱོགས་རིས་སངས་རྒྱས་ཀྱི་བསྟན་པ་ལ་ཕྱོགས་རིས་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གིས་སངས་རྒྱས་ཀྱི་བསྟན་པ་ལ་དཔེ་མི་སྲིད་པའི་དགོངས་བཞེས་ཞེ་པོ་ཞིག་གནང་མཁན་ཅིག་རེད། ད་ཡིན་ན་ང་ཚོ་ཁ་བ་རི་པ་ཟེར་དུས་ག་ལ་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་ནི་དེང་སང་དཔེ་མི་སྲིད་པའི་ཉམས་བསྡད་པའི་གནས་སྐབས་ཅིག་རེད། འོ་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ཀྱི་རྒྱལ་པོ་ང་ཞེ་དྲག་གི་བློ་ཕམ་ཆེན་པོ་ཞིག་ངང་ནས་འདི་འདྲ་ཞིག་གནས་བཞིན་པ་ཡིན། ང་དཔེ་ཆུ་སྐོམ་ཁག་ཞེ་པོ་ཅིག་སྐོམ་དུས་སྐབས་ལ་ཨ་ནི་ཆུ་དགོས་འདོད་ཡོད་པ་ནང་བཞིན་གྱི་འདི་འདྲའི་ཞིག་གི་སྐོམ་པ་ཆུ་འདོད་ནང་བཞིན་གྱི་ཇོ་བོ་རྗེ་ཁྱེད་རང་ཨ་ནི་བོད་དུ་ཕེབས་ཡག་གི་རེ་སྒུག་དཔེ་མི་སྲིད་པའི་ཞུས་ནས་བསྡད་ཡོད་ཟེར་ཏེ་ཨ་ནི་དེ་འདྲའི་ཕྱག་བྲིས་ཞིག་དང་ཨ་ནི་གསེར་མང་པོ་ཞིག་ཨ་ནི་མར་ལ་བསྐུར་ནས། བསྐུར་ནས་རྒྱ་བརྩོན་འགྲུས་སེང་གེ་ག་པ་ལ་བཏང་པ་རེད་ཟེར་ན། རྒྱ་བརྩོན་འགྲུས་སེང་གེ་ཨ་ནི་རྒྱ་གར་ལ་གདན་ཞུས་པ་བཏང་པ་རེད། རྒྱ་གར་ལ་གདན་ཞུས་བཏང་དུས་སྐབས་ལ་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ཇོ་བོ་རྗེ་དང་མཇལ་ནས་ཨ་ནི་ཕར་ལ་ཞུ་དུས་སྐབས་སུ་ཨ་ནི་པཎྜི་ཏ་གིས་དགོངས་པ་བཞེས་ཡོད་མ་རེད། གང་ཡིན་ཟེར་ན་ང་ད་བི་ཀྲ་མ་ཤི་ལི་ཁང་གི་ཨ་ནི་ད་ཡོད་ན་མེད་ན་ཅིག་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་བྱ་འདི་འགན་ཆེན་པོ་ཞེ་དྲག་ཡོང་གི་རེད། ཨ་ནི་བོད་ལ་ཕེབས་ཡ་ཡོང་གི་མ་རེད་ཟེར་གསེར་ལོག་ཕྱིན་པ་རེད། ད་ནང་བཞིན་ལོ་ཙཱ་བ་ཡང་ལོག་ཕྱིན་པ་རེད། འོ་དེ་ཡིན་དུས་ཙང་ནས་ལྷ་བླ་མ་ཡེ་ཤེས་དཔེ་མི་སྲིད་པའི་ཐུགས་མ་བདེ་ནས་རེད་བ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་གདན་མ་ཞུས་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་དགོངས་ནས་ག་རེ་བྱས་པ་ད་དུང་ཡང་ཨ་ནི་གསེར་མང་པོ་ཞིག་བསྒྲུགས་ནས། ཡོད་པ། ད་ཁོ་རང་རྒྱལ་པོ་དེ་གས་ཁོ་རང་གི་གཅུང་སོ་ངེ་ལ། ཁོ་རང་གི་སྐུ་མཆེད་ཆུང་བ་གཅུང་སོ་ངེ་ལ་བལྟས་ནས་ཁོ་རང་པའི་ལུང་པ་ནང་ལ་གསེར་སྒྲུག་པ་ཕེབས། གསེར་སྒྲུག་པ་ཕེབས་དུས་ག་ལ་གང་ལྟར་ཅིག་ཨ་ནི་ག་བ་ལ་ཕེབས་པ་རེད་ཟེར་ན། ཁ་ཆེ་ཡུལ་དེ་དུས་ཀ་ཤི་མིར་ག་ལོག་ག་ལོག་ལ་ཕེབས་ནས་ཨ་ནི་ག་ལོག་རྒྱལ་པོ་གིས་ཁྱོད་པའི་གསེར་སྒྲུག་པ་ཡོང་ནས་ཨ་ནི་འདི་འདྲའི་དཔེ་མི་སྲིད་ཁྲིམས་འགལ་རེད་ལབ་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ག་ལོག་རྒྱལ་པོ་གིས་ཨ་ནི་ང་ཚོ་ལྷ་བླ་མ་ཡེ་ཤེས་འོད་ཨ་ནི་བཙོན་ཁང་ནང་བླུགས་ཤག་རེད་བ། དེའི་ནང་ནས་ཨ་ནི་དགའ་རོགས་ཀྱིས་ད་ལྷ་བླ་མ་ཡེ་ཤེས་འོད་ཁྱོན་ནས་ཡོང་ཡ་མེད་དུས་ཙང་ནས་ཚུར་ལོག་ཕེབས་ཡ་མེད་དུས་ཙང་ནས་ཨ་ནི་ཁོང་གི་གཅུང་སོ་ངེ་གི་ཨ་ནི་བུ་རེད་བ། ཨ་ནི་བྱང་ཆུབ་འོད། བྱང་ཆུབ་འོད་རབ་ཏུ་བྱུང་ནས་ལྷ་བླ་མ་བྱང་ཆུབ་འོད་ཡིན་པ། ལྷ་བླ་མ་བྱང་ཆུབ་འོད་ཨ་ནི་ཨ་ཁུ་འཚོལ་ག་ཡོང་བ་རེད། ཨ་ཁུ་ཚལ་རྔ་ཡོང་དུས་སྐབས་སུ་ཁ་ལག་རྒྱག་དགོས་པའི་རྒྱུ་ཡོད་པ་ཧ་གོ་ནས་ག་ལབ་པ་རེད་ཟེར་ན། ཨ་ནི་ངའི་ཨ་ཁུ་ཞིག་བཏང་རོགས་བྱེད། གང་ཟེར་ཁོང་ཡུལ་གྱི་རྒྱལ་པོ་རེད། ང་ཚོ་དཔེ་མི་སྲིད་ཡུལ་རྒྱལ་པོ་མེད་ན་ཡོང་ཡ་ཁོ་ན་ཡོད་མ་རེད། བཏང་རོགས་བྱེད་ཟེར་འབོད་སྐུལ་བྱེད་དུས་སྐབས་ལ། འོ་ད་ཁྱེད་རང་གང་བྱུང་མང་བྱུང་བཏང་གི་མ་རེད། ཁོ་ཁྲིམས་འགལ་བྱས་ནས་སླེབས་པ་རེད། ད་གལ་སྲིད་ཁྱེད་རང་དེ་འདྲས་ཀྱི་རྩ་དེ་འདྲས་ཀྱི་ཨ་ནི་རྒྱལ་པོ་རྩ་ཆེན་པོ་དང་པཎྜི་ཏ་རྒྱ་གར་གདན་ཞུ་ཡས་ཀྱི་འདི་འདྲས་ཀྱི་རྩ་ཆེན་པོ་ཡོད་ན། ཡང་ན་མ་ནི་ཁྱེད་རང་རྒྱ་གར་ནས་པཎྜི་ཏ་གདན་ཞུ་ཡས་དེ་བཞག་གི་ཡིན་པས། ཡང་ན་མ་ན་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་གཟུགས་དང་མཉམ་པ་ཨ་ནི་གསེར་ཞིག་ཕུལ་གྱི་ཡིན་པས་ཟེར་དུས་སྐབས་ལ། ལྷ་བླ་མ་བྱང་ཆུབ་འོད་ཀྱིས་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་གཟུགས་དང་མཉམ་པའི་གསེར་ཞིག་ཕུལ་གྱི་ཡིན་ཟེར་ཨ་ནི་ཞལ་བཞེས་གནང་ནས། ལྷ་བླ་མ་ཡེ་ཤེས་བྱང་ཆུབ་འོད་ཨ་ནི་ནང་ཕར་ལུང་པའི་ནང་ལ་ལོག་ནས། ཨ་ནི་ས་ཆ་ཚང་མ་ལ་ཕེབས་ནས་གསེར་མི་སྲིད་པའི་ཉ་བསྒྲུགས་ནས་རེད་བ། གསེར་མང་པོ་ཐབས་ལམ་ཞེ་པོ་ཅིག་གསེར་མང་པོ་ཞིག་བཞག་གནང་བ་རེད། ད་ཕེབས་ནས་ཨ་ནི་རྒྱལ་པོ་གི་ད་དབུ་ཙམ་ཅིག་མ་རག་པ་བྱས། ཨ་ནི་སྐུ་གཟུགས་ཀྱི་ལྗིད་ཚད་ཙམ་ཅིག་རག་ཚར་བ་རེད། འདི་ཚང་མ་ཁྱེར་ནས་ཨ་ནི་ག་ལོག་ལ་ཡོང་ནས། དང་པོ་ག་ལོག་རྒྱལ་པོ་མ་མཇལ་བ་བྱས་ནས། ཐོག་མ་ཨ་ཁུ་རྩ་བཙོན་ཁང་ལ་ཨ་ཁུ་རྩ་ལ་ཕེབས་ནས། ཨ་ཁུ་ལ་ག་རེ་ཞུས་པ་རེད་ཟེར་ན། ལོ་རྒྱུས་ཚང་མ་ཞུས་ནས་རེད་བ། ངས་འདི་ཁྱེད་རང་འདུག་བཙོན་ནས་གཏོང་ག་ཡོང་བ་ཡིན། རྒྱལ་པོ་དེ་ཁས་ལེན་རྩ་བ་ཉིད་བྱས་མ་སོང་། གསེར་དག་ཅིག་ཁྱེར་ཤོག་ལབ་ཀྱི་འདུག་ལབ་པ་ནང་བཞིན་གྱི་ད་ལན་ངས་ཨ་ནི་རྒྱལ་པོ་ཁྱེད་རང་གི་ད་མགོ་ཙམ་མ་གཏོགས་པའི་ཨ་ནི་ལུས་ཆ་ཚང་ཅིག་ཨ་ནི་ཟིན་པ་ཅིག་ངས་གསེར་ཕུལ་ཡ་ཡོད། བྱས་ཙང་ངས་གསེར་དེ་ཕུལ་ནས་ཨ་ཁུ་ཁྱེད་རང་བཙོན་ལ་གཏོང་གི་ཡིན་ཟེར་ལབ་པ་རེད། འདི་ཞུ་དུས་སྐབས་ལ་ལྷ་བླ་མ་ཡེ་ཤེས་དཔེ་མི་སྲིད་པའི་ཐུགས་མཉེས་ནས། ཨོ་ང་ལ་དངོས་གནས་དྲང་གནས་ང་ཤི་ན་དེ་སངས་རྒྱས་ལ་བསྟན་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་བྱེད་མཁན་དང་འགན་འཁྱེར་མཁན་ཅིག་རག་གི་མ་རེད་སེམས་བྱུང་སྟེ། ཡིན་ནའི་ཡང་ད་ཁྱེད་རང་གི་པཱ་ལགས་དང་ཁྱེད་རང་དཔེ་མི་སྲིད་འགན་ཡག་པོ་འཁྱེར་ཤག་ད་ང་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ད་ང་དངོས་གནས་དྲང་གནས་ཀྱི་ལོ་ཡིན་ན་དཔེ་མི་སྲིད་ཆེན་པོ་ཆགས་སོང་། ད་འདི་ལ་བསྡད་མ་བསྡད་གལ་མི་འདུག་རེད་བ། བྱས་ཙང་ད་ངས་ད་ལྟའི་བར་དུ་སངས་རྒྱས་ཀྱི་བསྟན་པ་ལ་སྲོག་བླུས་པ་ད་ལྟ་བར་དུ་ཅི་ཡང་བྱས་མེད། ད་དངོས་གནས་དྲང་གནས་ངས་སྲོག་བླུ་ཡག་གི་དུས་ཚོད་ལ་བབས་བསྡད་ཤག་ང་རྒན་གོག་ཤི་འགྲོ་ལ་ཅིག་ལ་གསེར་འདི་མང་པོ་ཅིག་བསྟན་ནས་ནི་དཀོན་མཆོག་ཡང་ཨ་ནི་དཀོན་མཆོག་ལ་ཡང་ཐུགས་ཁྲེལ་གི་རེད། བྱས་ཙང་གསེར་འདི་རྒྱལ་པོ་ག་ས་ག་ལོག་རྒྱལ་པོ་ལ། རབ་ཏི་ཙམ་གྱི་གསེར་ཆུང་ཆུང་དང་ཚད་ཞིབ་རབ་ཏི་ཙམ་གྱི་སྤྲད་མང་པོ་འདི་ཚང་མ་ཁྱེར་ནས་ཨ་ནི་ཁྱེད་རང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས་དགོས་རེད་ཟེར་ང་རབ་པས། ཨ་ནི་ཁོ་རང་ཨ་ཁུ་ཚ་བོ་གཉིས་དཔེ་མི་སྲིད་ཐུགས་སྐྱོ་བའི་ལོ་རྒྱུས་སྤྱན་ཆབ་བསིལ་ནས་འོ་ད་དེ་འདྲ་གི་ལོ་རྒྱུས་མང་པོ་ཞིག་ཡོད་རེད། བྱས་ཙང་དེའི་བཀའ་ལ་བརྩིས་ནས་ལྷ་བླ་མ་ཡེ་ཤེས་འོད་ཀྱི་བཀའ་ལ་བརྩིས་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཕྱིས་སུ་ནག་ཚོ་ལོ་ཙཱ་བ་བཏང་ནས་ནག་ཚོ་ལོ་ཙཱ་བ་དང་ཨ་ནི་མི་ལྔ་ཨ་ནི་ག་བ་ལ་བཏང་བ་རེད་ཟེར་ན་རྒྱ་གར་ལ་བཏང་བ་རེད། དེའི་སྐབས་སུ་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་ལ་ཡོད་པར་སློབ་སྦྱོང་གནང་ནས་བསྡད་བཞིན་ཡོད་རེད། རྒྱ་ག་ས་ནག་ཚོ་ལོ་ཙཱ་བས་རྒྱ་བརྩོན་འགྲུས་སེང་གེ་མཉམ་དུ་འབྲེལ་བ་གནང་ནས། འོ་ད་ང་བོད་ཀྱི་རྒྱལ་པོ་འོ་ད་དེ་འདྲ་ཞིག་གནང་སོང་། ལྷ་བླ་མ་ཡེ་ཤེས་འོད་ནས་ད་དེ་འདྲའི་སྐུ་ལུས་ག་ས་སྐུ་སྲོག་ཁོ་རང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་པའི་དོན་ལ་བཏང་སོང་། ད་བྱས་ཙང་ང་ཇོ་བོ་རྗེ་གདན་འདྲེན་ཞུ་བ་བཏང་སོང་ལབ་པ་རེད། ཨ་ནི་བྱས་པ་བཏང་ནས་ལམ་སང་ཇོ་བོ་རྗེ་ཨ་ནི་གདན་ཞུ་ཆོག་ཆོག་ཅིག་ཡོད་ས་མ་རེད། ལྷ་བླ་མ་ཡེ་ཤེས་འོད་ཀྱིས་ག་རེ་གསུངས་པ་རེད་ཟེར་ན། འོ་ད་ཁྱེད་རང་ད་ལྟ་པཎྜི་ཏ་གདན་ཞུ་རུ་ཡོང་བ་མདོག་མདོག་མ་བྱེད། ཁྱེད་རང་ག་རེ་བྱས་པ་རེད་ཟེར་ན་ཆོས་ཀྱི་སློབ་སྦྱོང་བྱེད་ག་ཡིན་མདོག་མདོག་བྱས་ནས་འདུག་ཟེར་རེད། ཉི་མ་གཅིག་ང་ཚོ་གཉིས་ཇོ་བོ་རྗེ་དུས་ཚོད་ཅིག་བཟོས་ནས་ང་གཉིས་ཆ་ཕ་ལ་བཅར་ནས་གནས་ཚུལ་ཇི་མ་ཇི་བཞིན་ཞུ་དགོས། འོ་དེ་འདྲ་ཞིག་གནང་ནས་ཉི་མ་ཁ་ཤས་ཤིག་ལ་ཨ་ནི་ཁོང་ཚོ་མདོ་རྩ་བ་གཉིས་ཇོ་བོ་རྗེ་དུས་ཚོད་བཟོས་ནས་ཇོ་བོ་རྗེ་མཇལ་ནས་ཇོ་བོ་རྗེ་ལ་ཨ་ནི་ཞུ་ཡིག་དང་གསེར་དང་ཚང་མ་ཕུལ་ནས་ཨ་ནི་དེའི་གི་ལོ་རྒྱུས། ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་སྲོག་བློས་གཏོང་གནང་བའི་གི་ལོ་རྒྱུས་དང་འདི་འདྲའི་གི་ཨ་ནི་དཔེ་མི་སྲིད་སྐུ་ངལ་བསྐྱོན་པའི་ལོ་རྒྱུས་ཆ་ཚང་བ་ཅིག་ཞུ་དུས་སྐབས་ལ་ཇོ་བོ་རྗེ་ཧང་སངས་ནས། བོད་ཀྱི་རྒྱལ་པོ་དེ་ཚོ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའི་སྤྲུལ་པ་རྐྱང་རྐྱང་ཅིག་རེད་ཤག་ད་དེ་འདྲ་ཡིན་འདུག་དེ་ངས་བསམ་མ་བྱུང་། འོ་ད་དེ་འདྲ་ཡིན་ན་བྱང་ཆུབ་སེམས་དཔའི་གི་སྤྲུལ་པ་ལ་ངས་བཀའ་འདོགས་ནས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཡིན་ནའི་ཡང་ང་བོད་ལ་དེ་འགྲོ་གི་ཡིན། ཡིན་ནའི་ཡང་ང་བོད་དུ་འགྲོ་བ་ཡིན་ན་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་ཨ་ནི་ང་རྗེ་བཙུན་སྒྲོལ་མ་ལ་ལུང་ཞུ་གི་ཡིན་གསུངས་པ་རེད། ཨ་ནི་རྗེ་བཙུན་སྒྲོལ་མ་ཨ་ནི་ལུང་ཞུ་དུས་སྐབས་ལ་རྗེ་བཙུན་སྒྲོལ་མ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་བོད་དུ་ཕེབས་ན་སངས་རྒྱས་ཀྱི་བསྟན་པ་ལ་དཔེ་མི་སྲིད་ཕན་ཐོགས་ཡོང་ས་རེད། ཡིན་ནའི་ཡང་ཁྱེད་རང་གི་སྐུ་ཚེ་ད་20་ཡིན་ན་25་ནས་གཅིག་ཨ་ནི་ཉུང་དུ་འགྲོ་གི་འདུག་འོ་དེ་འདྲ་ཅིག་བཏང་ན་ད་ཚེ་དུས་སྐབས་ལ་འོ་དེ་ང་ ཨ་ནི་ལོ་ཆུང་དུ་ན་ནི་ཁྱད་པར་མི་འདུག་ང་བོད་སྤྱི་པའི་གི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཨ་ནི་ངེས་པར་དུ་འགྲོ་གི་ཡིན་ཟེར། ནག་ཚོ་ལོ་ཙཱ་བའི་གི་ཨ་ནི་གདན་ཞུ་འོང་ནས་བལ་ཡུལ་ནས་བྱས། ཐོག་མ་དེ་ད་རྒྱ་གར་ནས་ཕེབས་ལོ་དེ་1838་བྱས། བོད་མཐོ་གླིང་ལ་ཕེབས་ཡ་དེ་1840་ལོ་ལ་རེད་པ། དུས་རབས་11་པའི་ནང་ལ་ཨ་ནི་ཏག་ཏག་ག་བ་ལ་ཕེབས་པ་རེད་ཟེར་ན། ཨ་ནི་མཐོ་གླིང་དགོན་པ་ལ་ཕེབས། འོ་ད་དེ་དུས་སྐབས་སུ་ཨ་ནི་ང་ཚོ་རག་དུང་བཏང་ཡ་དེ་འདུག་པ། འོ་དེ་རག་དུང་བཏང་ཡ་དེ་ཚོ་དེ་ཇོ་བོ་རྗེ་ཕེབས་བསུའི་ཆེད་དུ་ཨ་ནི་ཞུ་དེ་འདྲའི་བཟོ་བ་དེ་ནས་བྱས་ན་རག་དུང་དར་བ་འདུག་ཟེར་རེད། འོ་ད་དེ་ལོ་རྒྱུས་དེ་འཕྲོ་བཤད་འདུག་ཟེར་རེད། ད་དེ་ལོ་རྒྱུས་དེ་མ་ཤེས་པས་ན་ཇོ་བོ་རྗེ་ག་འདྲ་སེ་གདན་ཞུས་ཡོད་ན། ཨ་ནི་སྐུ་ངལ་འདྲ་བོ་ཅིག་ག་འདྲ་སེ་བསྐྱོན་ཡོད་ན། ཨ་ནི་ཡང་ག་རེ་ག་རེ་བྱས་ཡོད་ན་སྐུ་དགོངས་ཀྱི་འདུག་པ། འོ་དེ་རེད། ད་དེ་ཕེབས། ད་དེ་ཚུར་ཕེབས་ཤོག་འོ་ཡ། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ། ད་རྒྱ་བརྩོན་འགྲུས་སེང་གེ་གདན་ཞུས་སོང་བ་སོགས་ཀྱིས་མི་ལྔ་རྒྱ་གར་དུ་མངགས་ནས། རྒྱ་གར་ལ་མངགས་གནང་སོང་བ། ལོ་ཙཱ་བ་སུས་ཀྱིས་ག་རེ་ཟེར། ལྷ་བླ་མ་ཡེ་ཤེས་འོད་ཀྱིས། བི་ཀྲ་མ་ཤི་ལའི་པཎྜི་ཏ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། མཚན་ངོ་མ་ག་རེ་ཟེར་ན། མཚན་ངོ་མ་དེ་ག་དཔལ་ལྡན་ཡེ་ཤེས། བ་ཇོ་བོ་རྗེ་མཚན་གཞན་དཔལ་ལྡན་ཡེ་ཤེས། ཨ་ནི་སཾ་སྐྲྀཏ་དི་པཾ་ཀ་ར་ཞེས་ཀྱང་ན། བྱ་བ་སྤྱན་དྲངས། ཨ་ནི་སྤྱན་དྲངས་ཚར་སོང་བ། ད་ལོ་རྒྱུས་དེ་འགྲིག་སོང་བ། ཁོང་ནི་རྒྱ་གར་ཤར་ཕྱོགས་པའང་། ད་ཁོང་གིས་ཇོ་བོ་རྗེ་གི་ལོ་རྒྱུས་དེ་ལབ་པ། ད་ཇོ་བོ་རྗེ་གི་ལོ་རྒྱུས། ཁོང་ག་བ་ལ་འཁྲུངས་པ་རེད་ཟེར་ན། ཁོ་སུའི་སྲས་སུ་འཁྲུངས་པ་རེད་ཟེར་ན། རྒྱ་གར་ཤར་ཕྱོགས། ཤར་ཕྱོགས་ཀྱི་ག་བ། བང་ག་ལ། ཝེསྟ་བེང་གལ། བང་ག་ལའི་ཡུལ་གྱི་ཟ་ཧོར་རྒྱལ་པོ། ཡུལ་ཟ་ཧོར་ཟེར་མཁན། ད་ཟ་ཧོར་ཟེར་དེ་དུས་བ་ནང་པའི་སངས་རྒྱས་དཔེ་མི་སྲིད་ཞེ་པོ་ཅིག་དར་བ་རེད། འོ་དེ་ཟ་ཧོར་རྒྱལ་པོའི་སྲས་སུ་འཁྲུངས། སྲས་གསུམ་ཡོད་པའི་ནང་ནས་སྲས་མོ་འབྲིང་བ་ལ་རབ་བྱུང་། རབ་བྱུང་ག་ཚོད། རབ་བྱུང་གོང་གི། རབ་བྱུང་མ་བྱུང་སྔོན་གྱི། རབ་བྱུང་མ་བྱུང་སྔོན་གྱི་ཨ་ནི། རབ་བྱུང་མ་བྱུང་སྔོན་གྱི་ཨ་ནི་སྤྱི་ལོ་9800། དགོངས་དག་དགོངས་དག། 982་ལ། 982་ལ་ཨ་ནི་སྐུ་འཁྲུངས་པ་རེད། ད་རབ་བྱུང་བརྩི་སྟངས་དེ་ཁྱེད་རང་ཚོས་མཁྱེན་དགོས་རེད། ང་ཚོ་ལོ་60་60་ནས་རབ་བྱུང་རེ་རེ་རེ་བརྩི་དགོས་རེད། རབ་བྱུང་བརྩི་ཡ་དེ་ག་དུས་འགོ་ཚུགས་པ་རེད་ཟེར་ན། ཨ་ནི་1027་ལོ་ལ་ཨ་ནི་སུ་རེད་ཟེར་ན། གྱི་ཅོ་བ་ཟླ་བ་འོད་ཟེར་ཟེར་མཁན་ཅིག་ལོ་ཙཱ་བ་དེ་གིས་ཨ་ནི་བརྩི་ཡ་གི་ཨ་ནི་སྲོལ་ཅིག་ཨ་ནི་འགོ་བཙུགས་གནང་བ་རེད། བྱས་ཙང་ད་རྡོག་རྡོག་ག་རེ་ཟེར་ན། རབ་བྱུང་མ་བྱུང་སྔོན་གྱི་སྤྱི་ལོ་982་ལ་སུ་འཁྲུངས་པ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་པ་རེད། སུའི་སྲས་སུ་འཁྲུངས་པ་རེད་ཟེར་ན། རྒྱལ་པོ་ཟ་ཧོར་རྒྱལ་པོ་གི་སྲས་སུ་ཨ་ནི་འཁྲུངས་པ་རེད། འདི་གཅིག་གསལ་པོ་བྱུང་སོང་ང་། ད་འཁྲུངས་ནས་ད་ད་དུང་འདི་བར་ལོ་རྒྱུས་མང་པོ་ཞིག་མ་གོ་བ་བྱས། དགུང་ལོ་21་ཚུན་ལ་ཐུན་མོང་གི་རིག་གནས་སྒྲ་ཚད་བཟོ་སོགས་ལ། བཟོ་ཚུལ་སོགས་ལ་མཁས་པར་གྱུར་ནས། ད་དགུང་ལོ་21་བར་དུ་ལ་ཚུད་ན་21་བར་དུ་ག་རེ་ཐུན་མོང་ཟེར་དུས་ག་ལ་ཕྱི་རོལ་པ་དང་ནང་པ་གཉིས་ཆ་གི་མཉམ་དུ་ལ་སྦྱང་ཡ་ཡོད་དེ་གའི་རིག་གནས་དེ་ག་རེ་ཟེར་ན། སྒྲ་རིག་པ། སྒྲ་རིག་པ་ཟེར་དུས་ང་ཚོ་ག་རེ་ཟེར། སྒྲ་ཡི་བསྟན་བཅོས་བརྒྱད་ཡོད་པ། ཐོན་མི་སམ་བྷོ་ཊའི་སྒྲ་ཡི་བསྟན་བཅོས་བརྒྱད་ནས་ད་ལྟ་ང་ཚོ་ཡོད་པ་དེ་སུམ་ཅུ་པ་དང་སྒྲ་ཡི་བྱས། ཚད་མ་རིག་པ། རྩོད་པ་རིག་པ་བྱས། བཟོ་རིག་པ། ཁང་པ་བཟོ་ཡ་དང་འདི་རུ་སོགས་པ་བྱས། གསོ་བ་རིག་པ། འདི་དང་། སྒྲ་ཚད་བཟོ་སོགས་ལ་ཟེར་ན། སྒྲ་རིག་པ་ལ། ཚད་མ་རིག་པ་ལ། བཟོ་རིག་པ་ལ། གསོ་བ་རིག་པ་ལ་དཔེ་མི་སྲིད་མཁས་པར་གྱུར་ནས་ལོ་15འི་དུས། རེད་བ། ཁོང་དགུང་ལོ་15འི་སྐབས་སུ། རེད་བ། རྟོག་གེ། རྟོག་གེ་བ་ཟེར་ན་ཨ་ནི་ཚད་མ་ལ་མཁས་བསྡད་མཁན་ཅིག་མཁས་པ་ཞིག་ཀྱང་རྩོད་པས་ཚར་བཅད། ཁོང་དགུང་ལོ་15་ཡིན་དུས་སྐབས་ལ་རྟོག་གེ་བ་དེ་ང་ནི་དགུང་ལོ་ཡར་སླེབས་ནས་མཁས་པ་ཆེན་པོ་ཆགས་ཙང་འདི་གཉིས་ཨ་ནི་རྩོད་པ་བརྒྱབ་དུས་སྐབས་ལ་ཨ་ནི་ཁོང་གིས་ཕམ་བཅུག་པ་རེད། ཚར་བཅད་པ་ཟེར་ན་ཕམ་བཅུག་པ་རེད། སུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཕམ་བཅུག་པ་རེད། དེས་རྒྱལ་སྲིད་སྤངས་ནས་མདོ་སྔགས་གཞུང་ལ་སྦྱངས། ད་ཁོང་དངོས་གནས་བྱས་ན་རྒྱལ་པོ་བྱེད་ཡ་རེད། རེད་བ། ཨ་ནི་རྒྱལ་པོ་ཡུལ་ཚང་མ་གི་ཨ་ནི་རྒྱལ་པོ་ཚང་མ་གི་བཙུན་མོ་ག་རེ་ཟེར་བུ་མོ་ཚང་མ་ཚུར་ལ་རུག་རུག་བཟོས་ནས་ད་ཁྱེད་རང་ཨ་ནི་འདི་ནང་གཅིག་བདམས། ཨ་ནི་ཁྱེད་རང་རྒྱལ་སྲིད་སྐྱོང་དགོས་རེད་ཟེར་དུས་ང་ཡ་དཔེ་རྒྱལ་སྲིད་སྐྱོང་གི་མེད། ང་ཨ་ནི་ཆོས་བྱེད་ག་འགྲོ་གི་ཡིན་ཟེར་ཆོས་བྱེད་ག་ཕེབས་པ་རེད། བྱས་ཙང་རྒྱལ་སྲིད་སྤངས་ནས་མདོ་སྔགས་གཞུང་ལ་སྦྱངས། མདོ་དང་སྔགས་དང་ཚང་མ་ལ་སྦྱངས་གནང་བ་རེད། སྦྱངས། རབ་ཏུ་བྱུང་སྟེ། རབ་ཏུ་བྱུང་ཟེར་ན་གྲྭ་པ་བྱས་ནས་རབ་ཏུ་བྱུང་ནས་བསྙེན་པར་རྫོགས། བསྙེན་པར་རྫོགས་ཟེར་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། གསེར་གླིང་པ་སོགས་བླ་མ་མང་པོ་བསྟེན། གསེར་གླིང་པ་ཟེར་ན་བླ་མ། སུའི་བླ་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་སུ། གསེར་གླིང་པ་སོགས་བླ་མ་མང་པོ་ཡོད་ད། བླ་མ་མང་པོ་བསྟེན། སྙན་གྲགས་ཀྱིས་འཛམ་གླིང་ཁྱབ་པ། ད་ཁོང་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱུང་ནས་འཛམ་བུ་གླིང་ད་རྒྱ་གར་ཡུལ་ཁ་ཚང་ལ་ཁོང་གི་སྐད་གྲགས་ཁྱབ་ཆེ་བ་རེད། དེ་ཉིད་ལ་བླ་མ་བྱང་ཆུབ་འོད་ཀྱི་རིང་ལ་ནག་ཚོ་ལོ་ཙཱ་དེ་ཡི་ལོ་རྒྱུས་ཏག་ཏག་སླེབས་སོང་ང་། འོ་དེ་ཉིད་ཟེར་དུས་ཁོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བླ་མ་བྱང་ཆུབ་འོད་ཀྱི་རིང་ལ་ནག་ཚོ་ལོ་ཙཱ་བ་ལོ་28སྐབས་སུ་ཨ་ནི་ག་པར་བཏང་བ་རེད་ཟེར་ན་བོད་ལ། ལོ་ཙཱ་བ་27ཐོག་ལ་སླར་ཡང་རྒྱ་གར་དུ་མངགས་ཏེ་སྤྱན་དྲངས། ཨ་ནི་ནག་ཚོ་ལོ་ཙཱ་བ་ལོ་27ཡིན་པའི་སྐབས་སུ་ཨ་ནི་རྒྱ་གར་ནས་ཨ་ནི་སུ་སྤྱན་དྲངས་པ་རེད་ཟེར་ན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་གདན་དྲངས་པ་རེད། བྱས་ན་བྱང་ཆུབ་འོད་ཀྱི་བསྐུལ་ངོར་ཟེར་ན་བྱང་ཆུབ་འོད་ཀྱིས་ཨ་ནི་འབོད་སྐུལ་ཞུས་པ་ནང་བཞིན། བསྐུལ་ངོར་ཟེར་ན་འབོད་སྐུལ་ཞུས་པ་ནང་བཞིན། ཆོས་མཛད་ཡོངས་ཀྱི་ལམ་ཡིག་ལྟ་བུ། ཆོས་ད་བོད་ནང་ལ་ཆོས་ཁྲིམས་དྲི་མ་མེད་པ་ཞིག་བ། ད་ཇོ་ག་རེ་ཟ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་ལ་དངོས་གནས་ནས་བོད་པ་ཚང་མ་གི་ཆོས་དངོས་གནས་དྲང་སངས་རྒྱས་ཀྱི་བཀའ་ཡིན་པ། ཆོས་དྲི་མ་མེད་པ། ཨ་ནི་ཉམས་སུ་ཚང་མས་ཉམས་སུ་བླང་བདེ་པོ་ཅིག་བརྩམས་འགྲོ་ཟེར་འབོད་སྐུལ་ཞུ་བ་ནང་བཞིན། བསྐུལ་ངོར་ཟེར་ན་འབོད་སྐུལ་ཞུ་བ་ནང་བཞིན། ཨ་ནི་ལམ་ཡིག་འདྲ་བོ་རེད་པ། ཆོས་ཚང་མ་གི་ལམ་ཡིག་འདྲ་བོ་ཅིག་བྱང་ཆུབ་ལམ་གྱི་སྒྲོན་མེ་མཛད། འོ་ད་བོད་ནང་ལ་དཔེ་ཆ་དང་པོ་དེ་ག་རེ་ཟེར་ན་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མེ་དེ་ཨ་ནི་མཛད་གནང་བ་རེད། ཁུ་རྔོག་འབྲོམ་གསུམ་སོགས་སློབ་མ་ཤིན་ཏུ་མང་པོས་ཀྱང་། ད་ཁོང་ལ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་ལེགས་པའི་ཤེས་རབ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཁུ་རྔོག་འབྲོམ་གསུམ། བ། ཁུ་རྔོག་འབྲོམ་གསུམ། ཁུ་རྔོག་འབྲོམ་གསུམ་གྱི་སྟོན་ན་བསམ་བྱུང་། ཡང་ཁྱོད་འདི་འདིར་ད་དེ་ཚོ་ཚང་མ་སྦས་ནས་བཤད་ལ། ཁུ་རྔོག་འབྲོམ་གསུམ་ཞེས་པ་སུ་དང་སུ་ཡིན་ནམ་ཟེར་བ། ད་དེ་འདི་འདིར་སླེབས་པ་ཡིན་ན། འདི་ལ་མི་འདུག་འོ་ཡ། འོ་ཡ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་ལེགས་པའི་ཤེས་རབ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཁུ་རྔོག་འབྲོམ་གསུམ་སོགས་སློབ་མ་ཤིན་ཏུ་མང་པོས་ཀྱང་། སློབ་མ་དཔེ་མི་སྲིད་པའི་ཨ་ནི་མང་པོས་བསྐྱངས་ཡོད་རེད། ད་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་རྔོག་ལེགས་པའི་ཤེས་རབ། འབྲོམ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ཁུ་རྔོག་འབྲོམ་གསུམ། རེད་བ། བྱས་ཙང་ཁུ་རྔོག་འབྲོམ་གསུམ་ཞེས་པ་སུ་ཡིན་ན་ཟེར་ན། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་རྔོག་ལེགས་པའི་ཤེས་རབ། འབྲོམ་འབྲོམ་སྟོན་རྒྱལ་བའི་འབྱུང་གནས། འོ་ད་འདི་གསུམ་རེད། ད་ཁོང་འོ་ན་ཨ་ནི་བོད་དུ་ཕེབས་ནས་ཨ་ནི་དཔེ་ཆ་ག་རེ་ག་རེ་བརྩམས་ཡོད་རེད་ཟེར་ན། གསུང་རྩོམ་ཀྱང་སྨན་དཔྱད་འཚོ་བའི་སྙིང་པོ་དང་། སྨན་དཔྱད་ཟེར་སྨན་དང་འབྲེལ་བའི་གི་འཚོ་བའི་སྙིང་པོ། དྲི་མ་མེད་པའི་འཕྲིན་ཡིག་ཕར་ལ་ཡི་གེ་བཏང་ཡས། ས་དཔྱད་ལས་རྣམ་འབྱེད། ཨ་ནི་ས་ཡི་དཔྱད་པ་བྱས་ཏེ་འདི་འདྲའི་སྐོར། ལམ་སྒྲོན་བཀའ་འགྱུར། ད་ལྟ་ཁོང་གི་ལམ་སྒྲོན་གྱི་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་འདི་ཡི་གི་འགྲེལ་པ་རེད་བ། ད་ནང་གི་དབུ་མའི་མན་ངག་དབུ་མ་གི་ནང་ནས་ད་འདིའི་ནང་ནས་མན་ངག་གཙོ་བོ་འོ་ད་འདི་འདྲའི་མང་པོ་ཞིག་ཨ་ནི་ཁོས་བརྩམས། ཁོང་གིས་ཨ་ནི་བརྩམས་གནང་བ་འདི་བརྩམས་ཆོས་ཞིག་རེད་བ། བརྩམས་ཆོས་ཁོང་གི་བརྩམས་ཆོས་འདི་ཡིན་ན། ད་ཁོང་གི་བརྩམས་ཆོས་ནང་ནས་ཨ་ནི་གཉིས་ཙམ་ཅིག་མཚན་མིང་བྲིས་ལ་ད་འདིར་སྟོན་ཆོག་ཆོག་འདུག་བ། ད་སློབ་མ་སུ་ཡོད་རེད་ཟེར་ན། དགུང་ལོ་73ཐོག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་73ཐོག་སྙེ་ཐང་དུ་གཤེགས་ཏེ། ད་བོད་ཀྱི་ལུང་པ་སྙེ་ཐང་དུ་ཕེབས་ནས་སྐུ་གདུང་དེ་གར་བཞུགས། ད་དགུང་ལོ་ག་ཚོད། དགུང་ལོ་73ལ་ཨ་ནི་སྐུ་གཤེགས་པ་རེད། སྐུ་ག་བ་ལ་གཤེགས་པ་རེད་ཟེར་ན་སྙེ་ཐང་དུ་གཤེགས་པ་རེད། བོད་ཀྱི་ལུང་པ་སྙེ་ཐང་ལ་གཤེགས་ནས། ཨ་ནི་སྐུ་གདུང་ཟེར་དུས་ག་ལ་དམར་གདུང་རེད་བ། སྐུ་པར་ཡང་ཨ་ནི་ལུང་པ་ད་ག་རང་ལ་བཞུགས་ཡོད། ཅིག་ཀྱང་དེང་སང་མཇལ་ཡོད་ཟེར། ཇོ་བོ་ལ་བརྟེན་ནས་ལོ་ཆེན་དང་ལོ་ཆུང་གྲངས་སྦྱོར་ཤེས་རབ་ནག་ཚོ། ད་ཇོ་བོ་རྗེ་གི་སློབ་མ་སུ་སུ་ཡོད་རེད་ཟེར་ན། ལོ་ཙཱ་བ། ལོ་ཙཱ་བ་ག་ཇོ་བོ་ཁོང་རང་ལ་བརྟེན་ནས་ལོ་ཆེན་ཡོད་རེད། ལོ་ཆུང་ཡོད་རེད། ལོ་ཆུང་ནང་ན་གྲངས་སྦྱོར་ཤེས་རབ། ནག་ཚོ་ལོ་ཙཱ་བ། ཤཱཀྱ་འོད། ཡུལ་ལྕགས་རྡོ་རྗེ་དབང་ཕྱུག་དགེ་སློང་སོགས་ཀྱི་གཞུང་མང་པོ་བརྩམས། འོ་ད་ཁོང་ཚོ་གི་འདི་སློབ་མ་དེ་ཚོ་ཡང་ཨ་ནི་ཁོང་གིས་ཨ་ནི་གཞུང་མང་པོ་ཅིག་ཨ་ནི་བརྩམས་གནང་བ་རེད། འོ་ཡ། ད་འདི་ཅིག་རེད། ད་ཇོ་བོ་རྗེ་ཀྱང་ན་ཇོ་བོ་རྗེ་གི་ད་འདི་འདི་ཇོ་བོ་རྗེ་གི་སློབ་མ་འབྲོམ་སྟོན་པའི་འབྲོམ་སྟོན་པའི་ལོ་རྒྱུས། ད་འདིའི་ནང་ནས་ད་ལྟ་ང་རང་ཚོ་གི་ཀློག་དེབ་ནང་ལ་ཡོད་པའི་གི་ད་ཚང་མ་གི་ལོ་རྒྱུས་དེ་ཡོད་དེ། ཡིན་ནས་ད་དང་པོ་སུས། ཇོ་བོ་རྗེ་སློབ་མ་གྲགས་ཆེ་བ་ནི། ཇོ་བོ་རྗེ་གི་སློབ་མ་དཔེ་སྐད་གྲགས་ཆེ་བ་དེ་ཚོ་སུ་སུ་རེད་ཟེར་ན། གཙང་ཕྱོགས་ནས། གཙང་ནང་ལ་སུ་སུ་ཡོད་ཟེར་ན། གར་གོ་ཡོལ་གསུམ། གསུམ་གཅིག་སླེབས་སོང་། དེའི་སྔོན་ལ་གསུམ་སླེབས་སོང་ང་། གར་གོ་ཡོལ་གསུམ། དབུས་ནང་ག་རེ་ཟེར་ན་ཁུ་རྔོག་འབྲོམ་གསུམ། ཁུ་རྔོག་འབྲོམ་གསུམ་སྔོན་ལ་འགྲོ་སོང་ང་། ད་ད་ནི་གར་གོ་ཡོལ་གསུམ། ད་གར་སུ་རེད། གོ་སུ་རེད། ཡོལ་སུ་རེད། ང་ཚོ་འདི་ཤེས་དགོས་རེད་བ། འོ་བྱས་ཙང་གར་ཟེར་ད་ གར་བ་དབང་ཕྱུག་ལབ་རེད། གར་གོ་ཡོལ་གསུམ་སུ་དང་སུ་ཡིན། གར་གོ་ཡོལ་གསུམ་ངོས་འཛིན་གྱིས་ཟེར་ན། གར་གར་བ་དབང་ཕྱུག་གོ་ཁུག་པ་ལྷ་རྩེ། ཡོལ་ཡོལ་ལྕགས་རྡོ་རྗེ་དབང་ཕྱུག་རེད་སོང་ང་། གར་གོ་ཡོལ་གསུམ་ཟེར་ད་དེ་ཚང་མ་ཡིན་མཁྱེན་དགོས། ད་དེ་མཁྱེན་ཀློག་དེབ་ནང་ན་གར་གོ་ཡོལ་གསུམ་མ་གཏོགས་ཡོད་མ་རེད། ད་དབུ་ནག་ཁོང་ཝང་འབྲོམ་གསུམ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་རྔོག་ལེགས་པའི་ཤེས་རབ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད་སོང་ང་། འོ་དེ་ཚོ་གསུམ་ཡོད་རེད། འོ་ཡ། གར་གོ་ཡོལ་གསུམ་དབུ་ནག་ཁུ་རྔོག་འབྲོམ་གསུམ། གཙོ་བོ་ད་ད་ལྟའི་ང་ཚོ་ལོ་རྒྱུས་བཤད་པའི་ཨ་ནི་གཙོ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནས་འབྲོམ་སྟོན་པ་ནི། ཁུ་རྔོག་འབྲོམ་གསུམ་གྱི་ནང་ནས་གཙོ་བོ་འབྲོམ་སྟོན་པ་ནི་རྟེན་དགེ་བསྙེན་ཡིན་ལ། རྟེན་ང་ཚོ་ད་སོ་ཐར་རིགས་བརྒྱད་ཀྱི་ནང་ནས་ད་ང་ཚོ་དགེ་སློང་ཁོང་ག་རེ་རེད་ཟེར་ན་རབ་བྱུང་ཡིན་འདྲ་མ་རེད། རྟེན་ང་རང་ཚོ་མི་སྐྱ་བྱས་མི་སྐྱ་ནང་ནས་དགེ་བསྙེན་རེད་བ། ད་ང་ཚོ་དགེ་བསྙེན་སྡོམ་པ་བླངས་ཡོད་བ། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ད་དུང་ཉེ་ཆར་རང་ཨ་ནི་དགེ་བསྙེན་གྱི་སྡོམ་པ་ལ་གནང་སོང་བ། དགེ་བསྙེན་གྱི་སྡོམ་པ་དེ་ག་རེ་ང་རང་ཚོ་མི་སྐྱ་ཡང་ལེན་ཆོག་གི་རེད། ཨ་ནི་དགེ་བསྙེན་ལ་ཨ་ནི་དགེ་བསྙེན་ག་རེ་ཟ། ཡོངས་རྫོགས་དགེ་བསྙེན། ཕལ་ཆེན་དགེ་བསྙེན། སྣ་གཅིག་དགེ་བསྙེན། སྣ་གཉིས་དགེ་བསྙེན། སྣ་ལྔ་དགེ་བསྙེན། ད་དེ་དགེ་བསྙེན་ལ་གྲངས་ཀ་མང་པོ། སྤྱིར་བཏང་དགེ་བསྙེན་གྱི་བསྲུང་བྱ་ལྔ། རེད་བ། བསྲུང་བྱ་ལྔ། སྲོག་གཅོད་མ་བྱིན་པའི་ལོག་གཡེམ་མི་ཚངས་སྤྱོད། ཨ་ནི་ཆང་འཐུང་བ། ཨ་ནི་དགེ་འདུན་དབྱེན་བྱེད་པ། འོ་ད་དགེ་འདུན་དབྱེན་བྱེད་པ་ས་ཆང་འཐུང་བ། འོ་འདི་ཚོ་ཚང་མ་འོ་འདི་ཚང་མ་འདི་ཚང་མ་ཨ་ནི་དགེ་བསྙེན་གྱི་བསྲུང་བྱ་དེ་ཚོ་རེད། རེད་བ། རྟེན་དགེ་བསྙེན་རེད་དེ་ལ། རྟེན་དགེ་བསྙེན་ཡིན་ལ། རབ་བྱུང་གོང་གི་ཤིང་འབྲུག་སྤྱི་ལོ་1004ལ་འཁྲུངས། ད་འབྲོམ་སྟོན་པའི་རྒྱལ་བའི་འབྱུང་གནས་རྟེན་དེ་ག་རེ་ཟེར་ན་དགེ་སློང་མ་རེད། རབ་བྱུང་ཡིན་འདྲ་མ་རེད། དགེ་བསྙེན་རེད། མི་སྐྱ་རེད། མི་སྐྱ་ནང་ནས་དགེ་བསྙེན་རེད། ཁོང་ག་དུས་འཁྲུངས་པ་རེད་ཟེར་ན་1004ལ་ཨ་ནི་སྐུ་འཁྲུངས་པ་རེད། སུ། འབྲོམ་སྟོན་རྒྱལ་བའི་འབྱུང་གནས། དགུང་ལོ་19འི་ཐོག་ཁམས་འདན་མར་བྱོན་ནས་ཇོ་བོ་སེ་བཙུན་དབང་ཕྱུག་གཞོན་ནུ་ཞེས་པ་ལོ་20ར་བསྟེན་ནས་གཞུང་ལུགས་མང་པོར་སྦྱངས་ཤིང་། རེད་བ། ཁོང་དགུང་ལོ་ག་ཚོད་19གི་སྐབས་སུ་ཨ་ནི་ཁམས་འདན་མ་ཟེར་མཁན་ས་ཆ་ལ་ཕེབས་ནས་ས་ཆ་དེ་ལ་ཨ་ནི་དགེ་རྒན་སུ་ཇོ་བོ་སེ་བཙུན་དབང་ཕྱུག་ཟེར་མཁན། རེད་བ། ཇོ་བོ་སེ་བཙུན་དབང་ཕྱུག་གཞོན་ནུ་ཟེར་མཁན་འདིས་ལོ་ག་ཚོད་ལོ་20ཐམ་པ་བསྟེན་ནས་ཨ་ནི་གཞུང་ལུགས་མང་པོ་ཞིག་ཨ་ནི་སྦྱངས་གནང་བ་རེད། ད་ལྟ་ཁོང་སློབ་སྦྱོང་གནང་ས་གཞུང་གི་སློབ་སྦྱོང་གནང་ས་རྩ་བ་དེ་སེ་བཙུན་དབང་ཕྱུག་ཟེར་མཁན་དེ་རེད། པཎྜི་ཏ་སྒྲ་ཡི་ཚེར་མ། པཎྜི་ཏ་སྒྲ་ཡི་ཚེར་མ་སུ་རེད་ཟེར་ཡང་དེ་འདི་ན་ཡོད་མ་རེད། པཎྜི་ཏ་སྒྲ་ཡི་ད་ལྟ་འདི་ན་ཤེལ་ཁུག་ནང་བྲིས་ཤིང་ཞེས། པཎྜི་ཏ་སྒྲ་ཡི་ཚེར་མ་སུ་རེད། པཎྜི་ཏ་སྨྲི་ཏི། ང་ཚོ་པཎྜི་ཏ་སྨྲི་ཏི་ལོ་རྒྱུས་ཤིག་སྦྱངས་ཚར་གནང་ཡོད་པ། བྱས་ན་པཎྜི་ཏ་སྒྲ་ཡི་ཚེར་མ་ལས་བི་ཏ་ཀ། བི་ཏ་ཀ་ཟེར་ན་ཨ་ནི་མཚན་ཉིད་སོགས། སྒྲ་ལ་མཚན་ཉིད་དང་ཨ་ནི་སྒྲ་རིག་པ་ལ་ཨ་ནི་སྦྱངས་གནང་བ་རེད། འདི་པ་ལོ་39འི་ཐོག་འདི་པ་ཟེར་དུས་ག་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས། འདི་པ་ཟེར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལོ་ག་ཚོད་ལོ་39འི་ཐོག་ཇོ་བོ་བོད་དུ་ཕེབས་ཟེར། ཁོང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལོ་39ལ་ཕེབས་པའི་སྐབས་སུ་ཨ་ནི་ཇོ་བོ་རྗེ་བོད་ནང་ལ་ཕེབས་པ་རེད། ལོ་40སྟེང་ཇོ་བོ་རྗེ་དང་མཇལ། ཁོང་ལོ་41ཕེབས་དུས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལོ་41ལ་ཕེབས་དུས་སྐབས་སུ་ཨ་ནི་ཇོ་བོ་རྗེ་དང་ཨ་ནི་མཇལ་གནང་བ་རེད། ལོ་11གི་བར་དུ་བསྟེན་ནས་ཇོ་བོའི་གདམས་པ་མ་ལུས་པ་བུམ་པ་གང་བྱོའི་ཚུལ་དུ་གསན་ནས་ཇོ་བོའི་ཡོན་ཏན་ཐམས་ཅད་རྫོགས་པར་མཁྱེན་ཟེར། ད་ཁོང་ད་བླ་མ་གཉིས་པ་དེ་སུ་བསྟེན་པ་རེད་ཟེར་ན་ཨ་ནི་ཇོ་བོ་རྗེ། ཇོ་བོ་རྗེ་བོད་དུ་ཕེབས། ཇོ་བོ་རྗེ་བསྟེན་ནས་ལོ་ག་ཚོད་བར་དུ་བསྟེན་པ་རེད་ཟེར་ན་ལོ་11གི་བར་དུ། ལོ་11བར་དུ་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་གི་གདམས་པ་ཟེར་དུས་མན་ངག་གནད་འགག་རེད་པ། ཆོས་ཀྱི་གནད་འགག་གཙོ་བོ་མན་ངག་མ་ལུས་པ་བུམ་པ་གང་བྱོའི་ཚུལ་དུ། དཔེར་ན་བུམ་པ་ཚད་གཅིག་པ་ཅིག་གཅིག་སྟོང་པ་ཅིག་གཅིག་ཆུ་གང་གང་ཡོད་ན། འདི་ཆུ་གང་ཡོད་པ་དེ་བུམ་པ་སྟོང་པ་ནང་ལ་འདུག་སེ་བླུགས་པ་ན་འདི་ཡང་གང་གང་ཆགས་ཀྱི་འདུག་བ། འདི་ནང་བཞིན་གྱི་ཇོ་བོ་རྗེ་གི་ཡོན་ཏན་ག་རེ་ཡོད་པ་ཚང་མ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཆ་ཚང་ཅིག་མཁྱེན་གནང་བ་རེད་ཟེར་ན། ཇོ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ད་ཟེར་མི་འདུག་མཁས་པ་ཞེ་དྲག་རེད་འདུག་བ། བོ་འདི་སོང་། བུམ་པ་གང་བྱོའི་ཚུལ་དུ་གསན་ནས་ཇོ་བོའི་ཡོན་ཏན་ཐམས་ཅད་རྫོགས་པར་མཁྱེན་པས་མཁས་པ་ཆེན་པོར་གྱུར། ཇོ་བོ་རྗེ་ཚང་མ་ཡོན་ཏན་ཚང་མ་མཁྱེན་ན་ནི་མཁས་པ་ཆེན་པོ་ཡིན་ཏེ། འབྲོམ་སྟོན་རྒྱལ་བའི་འབྱུང་གནས་དཔེ་མི་སྲིད་མཁས་པ་ཆེན་པོ་གྱུར་པ་རེད། དགུང་གྲངས་84ཐོག་རྭ་སྒྲེང་དགོན་པ་བཏབ་སྟེ་ཟེར། བཏབ་སྟེ་ཟེར་ན་བཞེངས་ནས་སློབ་མ་མང་པོ་བསྐྱངས། ད་ཁོང་གིས་དགོན་པ་སུ་བཏབ་པ། དགོན་པ་དེ་ག་རེ་བཏབ་པ་རེད་ཟེར་ན་ཕྱག་བཏབ་པ་རེད་ཟེར་ན་རྭ་སྒྲེང་དགོན་པ། རྭ་སྒྲེང་རིན་པོ་ཆེ་གི་དགོན་པ་དེ་སུ་བཏབ་པ་རེད་ཟེར་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད་བ། སློབ་མ་མང་པོ་བསྐྱངས་པས། ཨ་ནི་ཁོང་གིས་སློབ་མ་དཔེ་མི་སྲིད་པའི་ཨ་ནི་མང་པོ་ཅིག་བསྐྱངས་གནང་བ་རེད། ད་དེའི་ནང་ནས་བཀའ་གདམས་སྐུ་མཆེད་གསུམ་སོགས་ཀློག་མཁས་པ་ཤིན་ཏུ་མང་། བཀའ་གདམས་སྐུ་མཆེད་གསུམ་རེད་བ། ད་དེ་ཀློག་དེབ་ནང་ལ་བཀའ་གདམས་སྐུ་མཆེད་གསུམ་མ་གཏོགས་མི་འདུག་བ། ད་བཀའ་གདམས་སྐུ་མཆེད་གསུམ་སུ་ཡིན་ངོས་འཛིན་གྱིས་ལབ་ཀྱི་རེད་བ། དེ་ང་ཚོ་མཐོང་རེད། དེ་ལྟར་བཀའ་གདམས་སྐུ་མཆེད་གསུམ་དེ་ག་རེ་ཟེར་ན་ད་དེ་རེད་བ། བཀའ་གདམས་སྐུ་མཆེད་གསུམ་ནི། དགེ་བཤེས་པོ་ཏོ་བ་གཅིག་བྱས། དགེ་བཤེས་ཕུ་ཆུང་བ་གཉིས་བྱས། དགེ་བཤེས་སྤྱན་སྔ་བ་གསུམ། བཀའ་གདམས་སྐུ་མཆེད་གསུམ་དེ། དགེ་བཤེས་པོ་ཏོ་བ། དགེ་བཤེས་ཕུ་ཆུང་བ། དགེ་བཤེས་སྤྱན་སྔ་བ། འོ་དེ་ཚོ་ས་རེད་ཟེར་ན་ཨ་ནི་བཀའ་གདམས་སྐུ་མཆེད་གསུམ་རེད་བ། བཀའ་གདམས་སྐུ་མཆེད་གསུམ་སོགས་མཁས་པ་ཤིན་ཏུ། མཁས་པ་ཤིན་ཏུ་མང་པོ་བྱུང་སྟེ། མཁས་པ་མང་པོ་ཞེ་པོ་ཅིག་བྱུང་སྟེ། ཇོ་བོ་གདམས་པ་ཞེས་པ། ཇོ་བོའི་གདམས་པ་ཞེས་པའི་གྲུབ་མཐའ་བྱུང་། ཁ་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་གྲུབ་མཐའ་ཞེས་པ་བྱུང་། བྱས་ཙང་བཀའ་གདམས་པའི་གྲུབ་མཐའ་ཟེར་མཁན་དེ་འོ་ད་འདུག་སེ་བྱུང་བ་རེད། བཀའ་གདམས་པའི་གྲུབ་མཐའ་ག་འདྲ་བྱུང་ཟེར་ན། ཇོ་བོ་རྗེ་གིས་ཇོ་བོ་རྗེ་བོད་ནང་ལ་ཕེབས། ཇོ་བོ་རྗེ་གིས་བྱང་ཆུབ་ལམ་གྱི་སྒྲོན་མེ་མཛད་ནས་ཨ་ནི་འདུག་སེ་ཆོས་དེ་དར་ཁྱབ་དང་། འདིའི་ནང་ནས་སློབ་མ་གཙོ་བོ་དེ་སུ་བྱས། འབྲོམ་སྟོན་རྒྱལ་བའི་འབྱུང་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ཨ་ནི་སློབ་མ་བཀའ་གདམས་སྐུ་མཆེད་གསུམ་ནས་ཨ་ནི་བརྒྱུད་པ་འདིའི་གི་བརྒྱུད་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཇོ་བོ་བཀའ་གདམས་པའི་བརྒྱུད་པ་ཟེར་བ། ད་ལྟ་ཇོ་བོ་བཀའ་གདམས་པ་གསར་རྙིང་གཉིས་ཡོད། ད་བཀའ་གདམས་རྙིང་མ་ཟེར་དུས་སྐབས་ལ་ཇོ་བོ་བཀའ་གདམས་རྙིང་མ་ཟེར་དུས་སྐབས་ལ་ད་ལྟའི་ཇོ་བོ་རྗེའི་བརྒྱུད་པ་རེད། བཀའ་གདམས་གསར་མ་ཟེར་དུས་སྐབས་ལ་ད་འདིའི་ཤུལ་ལ་ཡང་ཇོ་ག་རེ་ཟ། འདིའི་གཞུག་ལ་ཨ་ནི་དགེ་ལུགས་པའི་བསྟན་པ། རྗེ་རིན་པོ་ཆེ་གིས་ཨ་ནི་དགེ་ལུགས་པ་སྲོལ་དེ་འདི་ལ་བཀའ་གདམས་གསར་མ་ལ། བཀའ་གདམས་གསར་མ་དང་བཀའ་གདམས་རྙིང་མ་གཉིས་ཀའི་དབྱེ་བ་འདུག་སེ་རེད། ད་དེ་ཅིག་མཁྱེན་པ་གནང་རོགས་གནང་། བཀའ་གདམས་པ་ཞེས་གྲུབ་མཐའ་དེ་བྱུང་བ་རེད། རིག་བྱེད་དུ་རབ་བྱུང་དང་པོའི་ཤིང་འབྲུག་1864ལ་ཨ་ནི་འདས་སུ་ཨ་ནི་འབྲོམ་སྟོན་པའི་རྒྱལ་བའི་འབྱུང་གནས་དེ་ཨ་ནི་64ལོ། 1864ལོ་ལ་ཨ་ནི་སྐུ་མྱ་ངན་ལས་འདས་པ་རེད། འོ་ད་འདི་ག་རེ་ཟེར་ན་ཇོ་བོ་རྗེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་ཨ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཨ་ནི་ལོ་རྒྱུས་དེ་འོ་ད་འདུག་སེ་རེད། རེད་བ། ད་ཇོ་བོ་རྗེ་ལ་སློབ་མ་མང་པོ་ཡོད་བ། དབུས་ནས་གཙང་ནས་ཟེར་བ་གསུམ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 ་ཡོད་བ། ད་འདིའི་ནང་ནས་ད་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་མེད་པ་ད་གཞན་པ་དེ་ཚོ་གི་ལོ་རྒྱུས་ག་འདྲ་རེད་པས་ཟེར་ན། ད་ལོ་རྒྱུས་ཡང་འདི་ཚོ་ཚང་མ་དེ་ཚོ་ཞིག་མདོར་བསྡུས་ཚར་ཞིག་ཡོད་རེད། ཇོ་བོ་རྗེའི་སློབ་མ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས། ད་འདི་ཁུ་རྔོག་འབྲོམ་གསུམ་ཟེར་ན། འོ་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་ཀྱང་། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་ཟེར་བྱེད་སྒྲ་རྒྱབ་འདུག་ཀྱང་ཐང་པོ་ཆེར་བཞུགས་ནས་ཟེར་དུས་ལ་ས་ཆ་ཅིག་བོད་ས་ཆ་ཐང་པོ་ཆེ་ཟེར་མཁན་དེ་བཞུགས་ནས་སློབ་མ་ཤིན་ཏུ་མང་པོ་བསྐྱངས། དུས་འདས་པ་ཁྲིད་འདུག་པ། སློབ་མ་དཔེ་མི་སྲིད་པའི་ཨ་ནི་མང་པོ་ཨ་ནི་བསྐྱངས་གནང་བ་རེད། རྔོག་ལེགས་པའི་ཤེས་རབ་ཀྱིས་གསང་ཕུ་སྣེའུ་ད་འདི་གཅིག་འགྲིག་སོང་། ད་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་ཐང་པོ་ཆེ་ལ་བཞུགས་ནས་སློབ་མ་མང་པོ་བསྐྱངས་པ་རེད། ད་ཁོང་གི་ལོ་རྒྱུས་འགྲིག་པ་བྱས། གཉིས་པ་ད་རྔོག་ལེགས་པའི་ཤེས་རབ་འདུག་པ། རྔོག་ཁུ་རྔོག་ཡིན་པ། རྔོག་ལེགས་པའི་ཤེས་རབ་ཀྱིས་ཟེར་དུས་ག་ལ་རྔོག་ལེགས་པའི་ཤེས་རབ་ཀྱིས་ག་ན་གསང་ཕུ་སྣེའུ་ཐོག་གི་དགོན་པ་དང་། གསང་ཕུ་སྣེའུ་ཐོག་གི་དགོན་པ་ཟེར་མཁན་དེ་ཐོག་མ་དེ་ཨ་ནི་གསར་བཞེངས་གནང་བ་རེད། དེའི་དབོན་པོ་ཟེར་ན་རྔོག་ལེགས་པའི་ཤེས་རབ་ཀྱི་དབོན་པོ་ཟེར་ན་ཚ་བོ། རྔོག་ལེགས་པའི་ཤེས་རབ་བོ་འདི་གི་ཚ་བོ་དེ་སུ་རེད། རྔོག་ལེགས་པའི་ཤེས་རབ་རེད། རེད་པ། ཇོ་བོའི་སློབ་མ་གཙང་སྨད་རྟ་ནག་གི་གོས། ད་ཡང་འདི་འགྲིག་སོང་བ། ད་འདི་རྔོག་ལེགས་པའི་ཤེས་རབ་དེ་འགྲིག་འགྲོ་བ་ཞིག་མེད་མི་འདུག་བ། ད་ལྟ་ཁོ་ག་རེ་ཟེར། གོས་ཁུག་པ་ལྷ་རྩེ། གོས་ཁུག་ཡ། གོས་ཁུག་པ་ལྷ་རྩེ་དེ་ག་རེ་ཟེར། ཇོ་བོའི་སློབ་མ་གཙང་སྨད་རྟ་ནག་གཙང་སྨད་རྟ་ནག་གཙང་སྨད་ཕྱོགས་ཀྱི་རྟ་ནག་ཟེར་མཁན་གྱི་འདི་ནས་གོས་ལོ་ཙཱ་བ་ཁོ་ཁུག་པ་ལྷ་རྩེ། ཁུག་པ་ལྷ་རྩེ་དེ་ག་རེ་ཟེར་བྱས་པ་དེ་དང་པོ་འབྲོག་མི་དང་ཟུར་ཆེན་དུ་གཏུགས་ཤིང་། རེད་བ། འབྲོག་མི་ང་ཚོ་ལོ་རྒྱུས་ཆ་ཚང་ཡིན་པ། དེ་ཙང་འབྲོག་ལོ་ཙཱ་བ་འབྲོག་མི་ལ་ཨ་ནི་ཟུར་ཆེན་ཟེར་འདྲ་ཙང་ནི་འདི་ལ་ཨ་ནི་ཟུར་དུ་བསྟེན་ནས། དགེ་རྒན་ཟུར་དུ་བསྟེན་ནས་ཨ་ནི་བྱེད་དུས་སྐབས་སུ་ཐུགས་ཚིམ་པ་ཞིག་མ་བྱུང་བས། རེད་བ། ད་ཁོང་ག་ས་འབྲོག་མི་ཨ་ནི་སློབ་མ་ལ་བསྟེན་དུས་སྐབས་སུ། དགེ་རྒན་ལ་བསྟེན་དུས་སྐབས་སུ་ཨ་ནི་ཁོ་གོས་ཁུག་པ་ལྷ་རྩེ་ཨ་ནི་ཐུགས་ཚིམ་པོ་ཟེར་ནས་འདོད་པ་ཚིམ་པ་མ་བྱུང་བ་རེད། མ་བྱུང་བར་རྒྱ་གར་དུ་ལན་12བྱོན། ཨ་ནི་རྒྱ་གར་དང་བལ་ཡུལ་ལ་ལན་ག་ཚོད་བར་དུ་བྱོན་པ་རེད། ཐེངས་མ་12ཐམ་པ་ཕེབས་པ་སུ། གོས་ཁུག་པ་ལྷ་རྩེ། ལོ་མང་པོ་ལོ་མང་པོ་བཞུགས་ཟེར་ན་ཨ་ནི་བར་བལ་ཡུལ་དང་དེ་ནས་ལོ་མང་པོ་བཞུགས་ནས་པཎྜི་ཏ་72བསྟེན་ཏེ་གདམས་པ་མ་ལུས་པ། ད་ཁོང་གིས་པཎྜི་ཏ་གཅིག་བསྟེན་ཏེ་72དེ་བསྟེན་བཞག་པ་རེད། གདམས་པ་མ་ལུས་པ་གསན་ནས་ཟེར་དུས་ག་ལ་ཁོང་གིས་ཀྱི་མན་ངག་གནད་འགག་ཚང་མ་པཎྜི་ཏ་72ཚང་མ་གི་མན་ངག་ཚང་མ་གསན་ནས་བོད་དུ་བྱོན་ཏེ་འདུས་པ་སོགས་དར་བ། འདུས་པ་སོགས་གསང་བ་འདུས་པ། གསང་བ་འདུས་པ་གསང་སྔགས་ཀྱི་དང་མཚན་བྱས་གསང་བ་འདུས་པ་སོགས་དར་བར་མཛད། སློབ་མ་ད་དེ་འགྲིག་སོང་ཨ། ད་སློབ་མ་དར་སེང་རྒྱན་སོགས། ད་འདི་ཙམ་མ་ཡིན་པའི་སློབ་མ་དར་སེང་རྒྱན་སོགས་དྲུག་སློབ་མ་དར་སེང་སོགས་རྒྱན་དྲུག་ཡོད་རེད། སྟོད་ལུང་རྣམ་འཛིན་ཁ་བ་དང་། ཡོ་བྱད་གསུམ་སོགས་མང་ལ། ཨོ་ད་དེ་འདྲ་ལ་སོགས་པ་སྟོད་ལུང་རྣམ་འཛིན་ཁ་བ་གཅིག་བྱས། ཡོ་བྱད་གསུམ་བྱས། ཨོ་དེ་འདྲ་ལ་སོགས་སློབ་མ་དཔེ་མི་སྲིད་མང་པོ་ཡོད་རེད། ས་སྐྱ་འཁོན་དཀོན་མཆོག་རྒྱ་མཚོ་ཀྱང་བླ་མར་བསྟེན་ནས་འདུས་པའི་སྐོར་རོ། འདུས་པའི་སྐོར་སོགས་གསན། བྱས་ཙང་གོ་ཁུག་པ་ལྷ་རྩེ་གི་ད་ལྟ་དགེ་རྒན་དགེ་ཕྲུག་གཅིག་སུ་རེད་ཟེར་ན་ས་སྐྱ་འཁོན་དཀོན་མཆོག་རྒྱལ་པོ། ས་སྐྱ་འཁོན་དཀོན་མཆོག་རྒྱལ་པོ་དེ་ཨ་ནི་ས་སྐྱ་ཕྱག་འདེབས་མཁན། དང་པོ་ཨ་ནི་ས་སྐྱ་སྲོལ་གཏོད་མཁན་དེ་ཁོང་འཁོན་རིགས་བསྟན་པའི་བདག་པོ་ཟེར་ཡོད་དོ། འཁོན་རིགས་བསྟན་པའི་བདག་པོ་ཡོད་པའི་རྒྱུ་མཚན་འདུག་ཟེར་ཡོད་པ། ས་སྐྱ་དཀོན་མཆོག་འཁོན་རྒྱལ་པོས་ཀྱང་བླ་མར་བསྟེན་ཏེ་འདུས་པའི་སྐོར་སོགས་ཨ་ནི་གསང་བ་འདུས་པའི་སྐོར་དང་འོ་དེ་མང་པོ་ཞིག་ཨ་ནི་གསན་གནང་བ་རེད། སུས་གསན་པ་རེད་ཟེར་ན་གོ་ཁུག་པ་ལྷ་རྩེ། གོ་ཁུག་པ་ལྷ་རྩེ་སུ་རེད་ཟེར་ན་ཨ་ནི་ཇོ་བོ་རྗེ་གི་ཨ་ནི་སློབ་མ། འོ་དེ་ཅིག་བར་དུ་འགྲིག་སོང་ཨ།